རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེ་རིང་ང་ཚོ་གླེང་མོལ་གྱི་ལེ་ཚན་ནང་བོད་ཀྱི་རོལ་དབྱངས་པ་དང་གཞས་པ་གྲགས་ཅན་རྣམ་གླིང་བློ་བསྟན་ལགས་དང་མཉམ་དུ་གླེང་མོལ་ཞུ་རྒྱུ་ཡིན། ཨ་ནི་བློ་བསྟན་ལགས་དེ་རིང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ལ་ཕེབས་པའི་སྐབས་འདི་ང་ཚོ་སྒྲ་འཇུག་ཁང་གི་ནང་ཡོང་ནས་ང་བཅར་འདྲི་གོ་སྐབས་གནང་ལ་ཐུགས་རྗེ་ཆེ། ལགས་སོ་ཡིན་ད་ཡིན། ཐུགས་རྗེ་ཆེ། ད་དེ་དེ་རིང་ང་ཏོག་ཙམ་ཐོག་རྒྱག་པ་འདྲ་བོ། ཐན་ཌར་བོལ་ཊི་ཟེར་བ་ཐོག་རྒྱག་པ་འདྲ་བོ་ཞིག་སླེབས་སོང་། ཨ་ནི་ཁྱེད་རང་ཚོས་འདུག་སེ་ང་ཡང་སྣེ་ལེན་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཨ་ནི་ཁྱེད་རང་གི་ཐོག་རྒྱག་ཡ་ནང་བཞིན་ཕེབས་ཟེར་གི། ཡང་སྤྱི་ཚོགས་བརྒྱུད་ལམ་ཁག་ལ་ལྟ་དུས་སྒང་ལ་ཁྱེད་རང་ཐོག་རྒྱག་ཡ་ནང་བཞིན་གི་གནས་ཚུལ་མང་པོ་ཞིག་ཡོང་བསྡད་ཀྱི་འདུག་ལགས་རེད། ཅིག་གཞས་བཏང་ཡ་ཡིན་ན་རེད། ཆབ་སྲིད་ཀྱི་སྒང་ལ་ཅིག་བསམ་ཚུལ་གསུང་ཡ་ཡིན་ན་རེད། ཨ་ནི་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ་དེ་འདྲའི་མང་པོ་ཞིག་ཡོང་ནས་ད་རྣམ་གླིང་བློ་བསྟན་ཟེར་ཡ་ཅིག་མང་པོ་ཞིག་གིས་མཐོང་བསྡད་ཀྱི་ཡོད་རེད། ལགས་རེད། ཨ་ནི་བློ་བསྟན་རྣམ་གླིང་ལགས་སུ་རེད་པས། ད་ང་ཅིག་བོད་པའི་སྐྱབས་བཅོལ་ནང་ལ་ལྷག་པར་དུ་63ལ་སྐྱེས་པ་རེད་པ་ལགས། ལགས་སོ། དེ་འདྲ་ཡོད་དུས་ག་ནས་ད་ང་ཆུང་ཆུང་ནས་ཨ་ནི་ལྷག་པར་དུ་རྒྱལ་བ་རིན་པོ་ཆེ་སྐུ་བཞུགས་འོག་ལ་ཡ་ང་འཚར་ལོངས་བྱས་པ་ཅིག་རེད། འདི་འདྲ་འདི་འདྲ་བྱས་བྱས་ད་གང་ལྟར་ང་ཚོ་བོད་པའི་འཐབ་རྩོད་འདི་ད་གནད་འགག་ཆེན་པོ་ཞེ་པོ་ཅིག་གི་འདི་འདྲ་གི་ཐོག་ནས་ཨ་ནི་འཚར་ལོངས་བྱས་ཡོད་དུས་ག་ནས་ད་ང་དེང་སང་གཞས་བཏང་གི་ཡོད་རེད། ངས་གཞས་བཏང་བ་དེ་ད་ག་ཅིག་ངས་བཏང་བ་དེ་ཅིག་ཧ་ཧུ་ཟེར་ཡ་ད་དགའ་དགའ་སྤྲོ་སྤྲོ་གི་མ་རེད། གང་ཡིན་ཟེར་ན་ད་ང་སུད་སི་ལ་ཐོག་མར་སླེབས་དུས་ག་ནས་ཨ་ནི་ཅིག་ངས་མཚམས་མཚམས་ཧ་ཧུ་ཟེར་གཞས་བཏང་དུས་ག་ནས་ཨ་ནི་མི་དེ་ཚོས་ཨོ་འདི་སྙན་པོ་ཞེ་པོ་འདུག་ཟེར་བྱས་འདི་འདྲ་བྱས། ཨ་ནི་ངས་ག་རེ་ཧ་གོ་རེད་ཟེར་ན་ད་མི་དེ་ཚོས་ངས་གཞས་བཏང་དུས་ཞེ་པོ་དགའ་པོ་བྱེད་ཀྱི་འདུག་ག་ལ། ལྷག་པར་དུ་ཕྱི་རྒྱལ་དེ་ཚོས། ངས་ག་རེ་བསམ་ཟེར་ན་འདི་འདྲས་ཀྱི་གཞས་བཏང་དུས་དགའ་པོ་བྱས་ན་ཨ་ནི་ངས་འདིའི་བརྒྱུད་ནས་ཨ་ནི་ངས་བོད་ཀྱི་འཐབ་རྩོད་དང་བོད་ཀྱི་གནས་སྟངས་ངོ་སྤྲོད་བྱེད་ཡ་ལ་ཕན་ཐོགས་མ་ཡོང་བསམ། ད་དེ་འདྲས་དེ་འདྲས་བྱས་བྱས་ཨ་ནི་གཞས་གཅིག་གཞུག་གཅིག་བཏང་བྱས་ཨ་ནི་འདུག་སེ་ད་ལྟ་བར་དུ་དེ་དེ་རིང་འདི་རེ་ཌིའོ་ཕི་རི་ཨེ་ཤི་ཡ་ལ་འདུག་སེ་བཅར་དགོས་ཡ་གི་རྩ་བའི་དོན་དག་དེ་འདྲས་ཞིག་མེད་འགྲོ་བསམ་གི། རེད། ཨ་ནི་བློ་བསྟན་ལགས་ཁྱེད་རང་གི་གཞས་བཏང་ཡ་གཅིག་པོ་མ་རེད། ཁྱེད་རང་གི་ཅིག་ན་བཟའ་དུག་ལོག་མཆོད་སྟངས་དེ་ཡིན་ན་ར་ད་མ་འདྲ་བ་ཞེ་པོ་ཅིག་འདྲ་མི་འདྲ་ཅིག་མཆོད་ཀྱི་ཡོད་ཅིག་ལ་མ་མཐོང་བ་རེད། ད་དེ་རིང་ངས་འདི་འདྲའི་ལྟ་དུས་སྒང་ལ་ར་ད་མང་པོ་ཞེ་པོ་ཅིག་མཆོད་ཤག་ལགས་རེད། དེ་ཚོ་གང་ག་ག་རེ་རེད་པས། ངོ་སྤྲོད་ཅིག་གནང་དང་། རེད། ད་འདི་ག་རེ་རེད་ཟེར་ན། སྤྱིར་བཏང་གི་ད་ངས་ག་དུས་ནས་ཟེར་གྱི་ཡོད་དེ་ཅིག་ང་ཚོ་ཅིག་ལྷག་པར་དུ་སྐྱབས་བཅོལ་བ་ཡིན་དུས་ག་ནས་ང་རང་ཚོ་ལ་རིག་གཞུང་ཅིག་ཡོད་རེད་པ། དེ་འདྲའི་གི་རིག་གཞུང་ཡོད་དུས་ག་ནས་ད་འདི་དཔེར་ན་ང་རང་ཚོ་ལ་དཔེར་ན་ང་ཚོ་ཅིག་ང་ཚོ་བོད་པའི་ལོ་རྒྱུས་ཐོག་ནས་གྱོན་ཆས་ཀྱི་ཐོག་ནས་བྱས་པ་ཡིན་ན་ང་ཚོ་ཞེ་པོ་ཕྱུག་པོ་རེད་པ། དཔེར་ན་ངས་ནམ་རྒྱུན་དུག་ལོག་གོན་པ་དེ་ཚོ་མང་ཆེ་དཔེར་ན་ཆ་བཞག་པ་ཡིན་ན་ལྷ་མོའི་གཞུང་ནས་ཚུར་དེ་འདྲའི་ལེན་བཞག་པ་དེ་འདྲ་ཡོད་རེད། དཔེར་ན་རྒྱ་ལུའི་གི་ཆས་དེ་ཡོད་རེད་པ། ད་ག་ནང་བཞིན་བྲམ་ཟེའི་ཆས། དེ་ཚོ་གང་ཡིན་ཟེར་ན་ངས་གནད་འགག་ཆེན་པོ་ཞེ་པོ་མཐོང་གི་རེད། གང་ཡིན་ཟེར་རྒྱུན་དུ་ནས་འདི་ཚོ་མིས་གོན་གྱི་ཡོད་མ་རེད་པ། ཡིན་ནའི་ཁོ་དཔེ་ཞེ་པོ་ཅིག་གི་གཟི་བརྗིད་ཡོད་དུས་ག་ནས་ཨ་ནི་དཔེར་ན་ཆ་བཞག་པ་ན་ཁྱེད་རང་གིས་དེ་མཛུབ་གུ་བཙུགས་གནང་སོང་བ་དེ་ག་རེ་རེད། དཔེར་ན་ཆ་བཞག་པ་ན་ད་དེ་ཕྲེང་བ་རེད་པ། ཕྲེང་བ་རེད་པ། ད་དེ་ལ་རྒྱལ་བ་རིན་པོ་ཆེ་གིས་དཔེར་ན་ཐེངས་མ་གཅིག་ང་གནམ་གྲུའི་ནང་ལ་ལྷན་རྒྱས་ཡོད་དུས་ག་ནས་ཞེ་པོ་ཅིག་གི་ཐུགས་སྨོན་གནང་བ་རེད། ཨ་ནི་ང་ལ་ཞེ་པོ་ཅིག་གི་ད་བྱིན་རླབས་ཤུགས་ཆེན་པོ་གནང་བ་རེད་དེ་དུས་ག་ནས། འདི་ནས་དེ་རྡོ་རྗེ་རེད། ད་ངས་འདི་གི་ཐོག་རྒྱག་པ་ཟེར་གྱི་འདུག་བ་ལ། ལགས། འདི་འདྲ་པོ་ད་རྡོ་རྗེ་འདི་ག་རེ་ཟེར་ན་ད་ཐོག་རྒྱག་པའི་ཅིག་རེད་བ། ཐན་ཌར་བོལ་ཊི་ཟེར་གྱི་འདུག་བ་ཨིན་ཇི་ནང་། རེད། ད་དེ་ནུས་པ་ཅིག་རེད་བ་ལ། ལགས། ད་དེ་ད་ལྟ་རུས་ཁོག་གི་མགོ་དེ་ཚོ་འདུག་བ། དེ་ཚོ་ག་རེ་ཟེར་ན་གཅིག་ནས་མི་རྟག་པ་དྲན་ཡ་བྱས། གཉིས་ནས་ང་སྔོན་མ་པཱ་ལགས་དགོངས་པ་རྫོགས་དུས་ག་ནས་པཱ་ལགས་དགོངས་པ་མ་རྫོགས་གོང་ནས་ངས་ཀྱི་འདི་འདྲས་ཅིག་ག་ཞུ་དགོས་རེད། ཐོག་ཁོག་འགའ་རེ་འདི་འདྲས་ཅིག་ངས་ཅིག་མཐོང་བ་རེད། འདི་ནས་བྱས་བྱས་ནི་ཟླ་བ་གསུམ་གཞུག་གུ་ངའི་པཱ་ལགས་གཤེགས་སོང་བ། དེ་དུས་ག་ནས་ངས་འདི་པཱ་ལགས་དྲིན་དྲན་དང་མི་རྟག་པ་དྲན་ཡ་དང་སྤྱིར་བཏང་གི་ཡང་ང་རང་ཚོའི་ཆོས་བརྒྱུད་ཐོག་ནས་ཡང་ཅིག་ད་ལྟ་ཐོག་ཁོག་འགའ་རེ་འཆམ་འཁྲབ་ཡ་ལ་སོགས་པ་དེ་འདྲ་ཡོད་རེད་བ། ད་འདི་འདྲའི་ཅིག་བྱས་ངས་ཡང་འདི་ད་ག་སེ་ཅིག་རྒྱན་ཆ་ཙམ་བྱས་ཅིག་མ་འགྲུབ་པ་དེ་འདྲ་ཁྱད་མ་རེད། ཁོ་འདུག་སེ་བྱས་རང་བཞིན་གྱི་བཅོས་མིན་གྱི་ཐོག་ནས་འདུག་སེ་འདུག་དུས་ག་ནས་ཨ་ནི་གང་ལྟར་ཁོ་འདུག་སེ་བྱས་ཨ་ནི་ཅིག་ཡ་དེ་ཡང་ཁ་ཤས་ཡོད་རེད་བ། ཚོང་ཁང་ནང་ཕྱིན་ཅིག་རྒྱན་ཆ་འདྲ་པོ་ཉོ་ཡ་ཞོར་འདི་མ་རེད། ད་ཁོ་ལམ་ལ་ཡ་ད་ལོ་རྒྱུས་དང་མཉམ་དུ་ཁོ་ག་ལེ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 ་ཡ་བསགས་བཞག་པ་ཅིག་རེད་བ། རེད་རེད་རེད། རེད། ད་ཁྱེད་རང་གི་ཁྱོན་ཡོངས་ནས་ཁྱེད་རང་ཅིག་གཞས་པ་དང་རོལ་དབྱངས་པ་ཅིག་རེད། ཅིག་ཁྱེད་རང་གི་འཁྲབ་སྟོན་དེ་ཚོ་བོད་པ་ཙམ་མ་ཡིན་པར་ད་ཕྱི་རྒྱལ་གྱི་ཅིག་རོལ་དབྱངས་པ་དེ་འདྲའི་མཉམ་དུ་མང་པོ་འཁྲབ་བསྡད་ཀྱི་འདུག་བ་ཁྱེད་རང་། ལགས་རེད་ལགས་རེད། ཨ་ནི་ཐོག་མར་ཁྱེད་རང་ཅིག་ད་རོལ་དབྱངས་དེ་ལ་ཨིན་འདྲ་བོ་ག་འདྲ་ཞིག་རེད། ཆུང་ཆུང་ནས་དེ་འདྲ་ཞིག་ཡོད་རེད། ཡང་ཧོབ་ཏེ་ཁ་ལ་ཅིག་ཡོང་བ་རེད། ད་ང་ཚོ་སྒྱུ་རྩལ་པ་ཟེར་ཡ་དེ་མཚམས་མཚམས་ཧོབ་ཏེ་ཁ་ལ་ཡོང་ཡ་དེ་འདྲ་འདུག་བ། རེད་རེད་རེད། ད་འདི་དྲི་བ་དཔེ་ཡག་པོ་གསུངས་སོང་། གང་ཡིན་ཟེར་ན་ད་དཔེར་ན་ང་སྔོན་མ་ཆུང་ཆུང་སྒང་ནས་སློབ་གྲྭ་འགྲོ་མཁན་ཡོད་རེད་བ། ལྷག་པར་དུ་ད་ལྟ་སློབ་གྲྭའི་སྐབས་ལ་ཡིན་ནའི་རེད། མཐོ་སློབ་སྐབས་འགྲོ་དུས་སྒང་ནས་རེད། དེ་དུས་ང་དེ་འདྲའི་གཞས་བཏང་མཁན་དེ་འདྲ་མ་རེད། ད་ཡིན་ནའི་ང་ཆུང་ཆུང་སྒང་ནས་གཞས་ལ་དགའ་པོ་ཞེ་པོ་ཡོད་རེད། གང་ཟེར་ན་ང་ཚོའི་ཁོར་ཡུག་ལ་དཔེར་ན་ང་ཚོ་རྒན་པ་ཚོ་གི་དཔེར་ན་སྔོན་མ་ཅིག་དཔེར་ན་ང་ཚོ་སྟོད་པ་གི་འཁྲབ་གནང་མཁན་ད་ལྟ་སྒོར་གཞས་འཁྲབ་ཡ་ལ་སོགས་པ་དང་། ཨ་ནི་ལས་ཀ་བྱེད་དུས་སྒང་ནས་གཞས་བཏང་དུས་སྒང་ནས་ང་ཆུང་ཆུང་སྒང་ནས་དཔེ་འདུག་སེ་ཉན་བསྡད་ཀྱི་ཡོད་པ། ཨ་ནི་ཁོང་ཚོ་འདི་འདྲའི་རྫོགས་འགྲོ་དུས་སྒང་ནས་ཨ་ཙི་ད་འདི་འདྲ་མ་རྫོགས་ན་བསམ་བསམ་བྱས་ཡོད་རེད་པ། འདི་འདྲའི་ཐོག་ནས་ཨ་ནི་ང་གཞས་བཏང་མཁན་ཆགས་པ་རེད། ཨ་ནི་དེ་མིན་གྱི་ད་ཅིག་ཕྱི་རྒྱལ་མཉམ་དུ་ངས་ཀྱི་ད་ཕིའུ་ཞན་ཟེར་བ། དེ་ཡོང་སྟངས་དེ་ག་ནས་ཟེར་ན་ད་ང་སུད་སི་ལ་ཚུར་སླེབས་བསྡད་ཡོད་རེད་བ། སླེབས་ཡོད་དུས་ག་ནས་ད་དེ་དུས་ངས་སྒྲ་སྙན་རེ་ཞིག་བཏང་གི་ཡོད་རེད། ཡིན་ནའི་དངོས་སུ་མིའི་མདུན་ལ་བཏང་གི་ཡོད་མ་རེད། ད་ཡིན་ནའི་ངས་ག་རེ་བསམ་ཟེར་ན་ང་ཕྱི་རྒྱལ་ལུང་པ་ཅིག་ལ་སླེབས་དུས་ག་ནས་ཡང་ཕྱི་རྒྱལ་གྱི་རིག་གཞུང་དེ་ལ་ཡང་དོ་སྣང་བྱེད་ཡ་དེ་གལ་ཆེན་པོ་འདུག་བ། ག་ས་སོ་སོ་རང་ཡིན་བསམ་དེ་མ་ཡིན་བྱས། ཡང་ཕྱི་རྒྱལ་གྱི་ད་ཅིག་གི་རོལ་དབྱངས་བཏང་མཁན་དང་ཨ་ནི་ད་ག་ནང་བཞིན་སྒྱུ་རྩལ་པ་འདྲ་མི་འདྲ་རི་མོ་བྲིས་མཁན་ལ་སོགས་པ་དང་སྙན་ངག་མཁན་ད་ང་ག་དུས་ནས་འདི་འདྲས་ཀྱང་ཐུག་བསྡད་ཡོད་ཐུག་བསྡད་ཡོད་རེད་བ། བྱས་ཙང་འདི་འདྲས་བྱས་བྱས་ཨ་ནི་ངས་ད་ཅིག་ཁོ་ཚོ་མཉམ་དུ་ཅིག་དང་པོ་ནས་ངས་ཀྱི་ཞེ་པོ་ཅིག་བྱེད་ཀྱི་ཡིན་བསམ་ནས་ངས་འདི་འདྲས་མཁན་མ་རེད། ད་ག་ས་ཅིག་ཧ་ཧུ་ཞེས་ལྟ་ཚོད་བལྟས། གང་ཟེར་ན་ང་ཡི་ད་ཁོང་ཚོའི་གི་རིག་གཞུང་འདི་ཤེས་འདོད་བྱས། དེ་འདྲའི་དེ་འདྲའི་བྱས་བྱས་ནི་ངས་གི་ད་ཕིའུ་ཞན་ཟེར་ཡ་དཔེར་ན་ད་སྔོན་མ་ཁྱེད་རང་ཚོ་གཟིགས་ཡོད་ཀྱི་རེད། དྲ་རྒྱའི་ནང་ལ་དཔེར་ན་ཆ་བཞག་པ་ན་ངས་ར་ཇི་སི་ཐན་མཉམ་དུ་ཅིག་བཏང་ཡོད་རེད། ད་ག་ནང་བཞིན་སྤོ་རོ་དཀར་པོ་ཟེར་བྱས་ཡང་ཕྱི་རྒྱལ་གྱི་ཇེ་སི་བཏང་ངས། ད་ག་ནང་བཞིན་ངས་Tibet on Jazz ཟེར་ཡ་དེ་འདྲ་ཇར་མན་དེ་འདྲ་ཡང་བེན་ཌི་མཉམ་དུ་བཏང་རེད། ད་ག་ནང་བཞིན་ད་ལྟ་ད་སྤོ་རོ་དཀར་པོ་ད་ཁྱེད་རང་ཚོ་མཁྱེན་གྱི་རེད་བ། ད་ག་ནང་བཞིན་ད་ཅིག་དེ་འདྲའི་འོང་ད་ངས་གཅིག་འདི་ང་རའི་གི་མི་ཚེ་ནང་ལ་དཔེ་ད་ཤུགས་ཆེ་ཤོས་གཅིག་ག་རེ་བྱེད་ཀྱི་འདུག་ཟེར་ན་སེ་པུལ་ཏུ་ར་ཟེར་མཁན་ཅིག་བྷར་ཛིལ་གྱི་ཧེ་བི་མེ་ཊལ། རེད་དང་ཡང་ཆེ། དཔེ་སྐད་གྲགས་ཆེན་པོ་རེད། ཁོང་ཚོ་ད་འཛམ་བུ་གླིང་སྐད་གྲགས་ཆེན་པོ་རེད་བ། དེ་འདྲས་ཅིག་ང་རྗེས་མ་གཞས་བཏང་ག་འགྲོ་དུས་ནི་ཁོང་ཚོས་ཨོ་འདི་མཉམ་དུ་ཅིག་བཏང་རོགས་བྱེད་ཟེར་གྱི་འདུག་བ། ཨ་ནི་འདི་དཔེ་མི་5000་ཙམ་དུས་ལ་ཡ་ད་ཡང་འདིའི་སྐབས་ཀྱི་ད་མི་ཉན་མཁན་དུ་ཚང་མ་འདི་རེད། དཔེ་དུག་ལོག་ནག་པོ་གོན་འདི་བ་ཅིག་ཊ་ཊུ་ད་ཅིག་བཏང་མཁན་འདི་རེད་བ། འདི་སྐབས་དེ་ངས་བོད་རང་བཙན་སྐད་དུ་མི་ཚང་མ་དཔེ་ངུ་གི་འདུག་བ། བུ་མོ་ཆུང་ཆུང་དུ་སྐད་རྒྱག་ནས་ཨ་ཟེར་ཟེར་འདི་འདྲས་ད་མང་པོ་བྱས་ཚར་བ་རེད། རེད། ད་ད་ལྟ་ཁྱེད་རང་གསུངས་སོང་། ཁྱེད་རང་ཕོ་རོག་དཀར་རོ་དང་དེ་འདྲས་ཀྱི་ད་ཅིག་འོད་སྡེར་ད་དེ་རིགས་ང་འོད་སྡེར་ཟེར་དགོས་དེ་འདྲས་གཞས་མང་པོ་ཞིག་ཐོན། ད་ད་འདི་ཆ་ཡིན་ན་ངས་ཧ་གོ་ཡ་ན་ཁྱེད་རང་གི་ཡང་ཅིག་རྩམ་པ་བྲག་རྡོ་རྩམ་པ་རྡོ་བྲག་ཟེར་དེ་འདྲས་ཀྱི་ཅིག་དེ་ག་རེ་རེད་བས། དེ་ངོ་སྤྲོད་བྱེད་དང་། རེད། རྩམ་པ་རྡོ་བྲག་དེ་གང་ཟེར་ན་སྤྱིར་བཏང་ད་རོག་ཟེར་ཡ་དེ་གང་ཟེར་ན་ཅིག་ངར་པོ་རེད་ཟེར་བ། རེད། དེ་ཡིན་དུས་ཀ་ནས་ངས་ག་དུས་ནས་ད་དེང་སང་སྤྱིར་བཏང་ང་ཚོ་བོད་པའི་གི་ང་ཚོ་གཞས་བཏང་མཁན་མང་པོ་དཔེ་སྙན་པོ་ཡོད་རེད། ཡིན་ནའི་དེ་མཚམས་མཚམས་སོབ་ཚ་དྲགས་མཁན་རེད་ཅིག་ད་ཅིག་དགའ་པོའི་གི་གཞས་དེ་འདྲ་རེད་བ། ད་རོག་ཟེར་དུས་ཀ་ནས་ལྷག་པར་དུ་ཧེ་བི་མེ་ཊལ་ཟེར་ཡ་དུས་ནང་ལ་ཡང་ཅིག་རྒྱ་རྒྱ་ཡུལ་ལ་སྐྱིད་བོད་བོད་ཡུལ་ལ་སྐྱིད་ཟེར་ཡ་ཅིག་ཡོད་རེད་བ། རེད། ཅིག་ངར་པོའི་ཐོག་ནས་ཕ་གི་སེམས་ཕ་གི་ཁུག་ཐུབ་ཡ་གི་ཅིག་ཕ་གི་ཟུག་ཡ་ཅིག་དེ་ཡིན་དུས་ཀ་ནས་ངས་རྩམ་པ་དེ་ག་རེ་ཡིན་ཟེར་ན་ད་ང་རྩམ་པ་དེ་ང་རང་ཚོ་བོད་པའི་གི་ད་ཟས་ནང་ནས་ད་ལོ་ཁྲི་ཕྲག་མང་པོ་གི་ང་ཚོ་གི་བོད་པའི་གི་ད་ཅིག་གཟུགས་པོའི་ནང་ལ་ད་ཁ་ལག་ཟས་ནི་ཅིག་ཡོད་རེད་བ། རེད་བ། རྩམ་པའི་གི་བྱིན་རླབས་ཅིག་རེད་བ། དེ་ཡིན་དུས་ཀ་ནས་ད་རྩམ་པ་ཟེར་དུས་ཀ་ནས་ད་ང་ཚོ་བོད་པའི་ཁྱད་ཆོས་ཤུགས་ཆེན་པོ་ཞེ་པོ་ཡོད་དུས་ཀ་ནས་རོག་དེ་ད་ང་ཚོ་སྤྱིར་བཏང་གི་ཕྱི་རྒྱལ་ནང་ལ་རོག་ཡོད་རེད་བ། བྲག་རྡོ་བྲག་ཟེར་ཡོད་རེད་བ། རོག་རང་དེ་ཟེར་དུས་ཀ་ནས་ངས་ག་རེ་བསམ་སོང་ཟེར་ན་རྩམ་པ་དང་རྩམ་པ་རོག་ད་དེང་སང་གཞས་ཀྱི་ཅིག་འགྲོ་སྟངས་མང་པོ་ཡོད་རེད་བ། རེད། དེ་ཡིན་དུས་ཀ་ནས་ངས་དེ་རིང་འདི་རྩམ་པ་རོག་དེ་ངས་ཁྱད་ཆོས་ཞེ་པོ་མཐོང་སོང་། གང་ཡིན་ཟེར་ན་ང་ཚོའི་བོད་ཀྱི་གནས་སྟངས་དེ་སྐྱོ་པོ་ཞེ་པོ་ཡོད་དུས་ཀ་ནས་ད་འཐབ་རྩོད་ཅིག་གི་འདུ་ཤེས་ཐོག་ནས་བྱས་པ་ཡིན་ན་ད་རྩམ་པ་རོག་ཟེར་དུས་ཀ་ནས་གཅིག་ནས་ཡང་ཅིག་མིང་ཁོ་ར་རྩམ་པ་ཟེར་ཅིག་མ་འོངས་པ་ལོ་ཆུང་ངུ་དུས་ཚོད་ཨ་དེ་རྩམ་པ་ཡིན་ཟེར་ཚེ་སོ་སོ་ཨའི་ཌེན་ཊི་ཊི་ཅིག་ཡོད་རེད་བ། རེད་རེད། སོ་སོ་ངོ་བོ་དེ་མཚོན་པ། ངོ་བོ་མཚོན་ཡ་བྱས། ཨ་ནི་གཅིག་ནས་ཡང་ཁོ་འཁྲུག་པོ་དང་དཔེ་ངར་པོ་ཞེ་པོ་ཡོད་དུས་ཀ་ནས་ཡང་དབྱིངས་འཕར་ཡག་གི་དེ་འདྲའི་གི་རེ་བ་ཞིག་ཅིག་ངས་རྩམ་པ་རོག་ཟེར་བྱས་ངས་དེ་བྱས། ཨ་ནི་ཁ་སང་ངས་འཇར་མ་ནི་ལ་ཡ་དེ་བཏང་ག་འགྲོ་དུས་ཀ་ནས་འཇར་མན་གི་ཚགས་པར་རོག་གི་ཚགས་པར་སྐད་གྲགས་ཆེ་ཤོས་དེ་ཚོ་ནང་ལ་15%ནས་15རག་ཤག་ཨ་ལས་ལགས། དེ་ནང་ལ་ངས་གི་ད་པཎ་ཆེན་རིན་པོ་ཆེ་སྐོར་ལ་ངས་ཅིག་བཟོས་ཡོད་རེད། དབྱིན་ཇི་ནང་རེད་ད། ཚང་མ་ད་གང་ཡིན་ཟེར་ན་དབྱིན་ཇི་ནང་བཏང་ཡས་དེ་གལ་ཆེན་པོ་འདུག་བ། ང་རང་ཚོ་བོད་གཞས་ནང་ལ་ད་ཚང་མས་ཧ་གོ་གི་ཡོད་རེད་བ། ཡིན་ནའི་དབྱིན་ཇི་ནང་བཏང་ནས་ངས་པཎ་ཆེན་རིན་པོ་ཆེ་དེ་ནས་ཡང་ངས་སྐུ་ལུས་མེར་སྲེག་བཏང་མཁན་ཚོ་ལ་ངས་གི་བོ་དྷི་ས་ཏྭ་རོག་བོ་དྷི་ས་ཏྭ་ཧི་རོ། ཧི་རོ། བོ་དྷི་ས་ཏྭ་ཟེར་ན་བྱང་ཆུབ་སེམས་དཔའ་རེད་བ། རེད། སྐུ་ལུས་མེར་སྲེག་བཏང་མཁན་ཚང་མ་བྱང་ཆུབ་སེམས་དཔའ་རེད་བ། ད་ཁོང་ཚོ་ལ་བྱང་ཆུབ་སེམས་དཔའ་ག་བ་ཡོད་རེད། ལྷ་ག་བ་ཡོད་རེད་ད། ལོ་རེད། རེད། བློ་བསྟན་ལགས། ད་ཁྱེད་རང་ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཏོན་ལ་ཕེབས་ཡོད་པའི་སྐབས་དེ་ལ། ཝ་ཤིང་ཏོན་གྱི་ཨ་རིའི་རྒྱལ་ས་ཝ་ཤིང་ཏོན་གྱི་ད་ཨ་རིའི་སྲིད་འཛིན་དང་པོ་ཇོར་ཇི་ཝ་ཤིང་ཏོན་གྱི་དྲན་རྟེན་རྡོ་རིང་གི་མདུན་དུ་བ་ན་ཁྱེད་རང་གི་ཕ་ཡུལ་ཟེར་ནས་གཞས་ཅིག་བཏང་ཤག་རེད་རེད། ཨ་ནི་ཐོག་མར་ང་ཚོ་འདི་ཅིག་གཟིགས་རོགས་ཞུ། གངས་ཆ་སྔོན་མོ། བརྩེ་ཆེན་ས་ལ་དྲངས་པའི་སྙིང་ཁུ། སུ་ཡི་སྨོན་འདུན་གངས་ལ་ཁེལ་སོང་། ཁ་རི་ལུས་སོང་། རེད། བློ་བསྟན་ལགས། ཁྱེད་རང་གིས་ད་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཡོང་ངས་ད་ལྟ་གི་ཝ་ཤིང་ཏོན་ཐང་ཆེན་ཟེར། རྒྱལ་ཡོངས་ཐང་ཆེན་ཟེར་གི་རེད། དེ་འདི་ན་ཕ་ཡུལ་ཟེར་ནས་གཞས་ཅིག་བཏང་ཡ། གཞས་དེ་ག་རེ་རེད་པས། ཁྱེད་རང་དེ་བཏང་ཡ་གི་ཅིག་ཧོབ་ཏེ་ཁ་ལ་ག་འདྲ་བྱས་ནས་ཁྱེད་རང་ཚོར་བ་དེ་སླེབས་སོང་། ཚོར་བ་དེ་ག་འདྲས་སླེབས་ཟེར་ན། ང་ཁ་སང་ཁ་ཉིན་དེ་གསར་འགྱུར་ནང་ལ་ད་ལྟ་ཨ་མི་རི་ཀའི་ད་ལྟ་ཁྱེད་རང་ཚོ་དེ་ད་ཅིག་བོད་དོན་ཐོག་ལ་ཡ་ཅིག་ཞེ་དྲག་ཤུགས་བསྐྱོན་འདུག་ག། དེ་འདྲས་ཅིག་གིས་ད་ཅིག་བྱས། ཨ་ནི་ཕ་ཡུལ་དེ་གཞས་ཐོག་མར་ང་ཕ་ཡུལ་གོ་དུས་ག་ནས་ཕ་ཡུལ་དེ་སྒྲོལ་མ་སྐྱབས་ཡིན་པས། ཕལ་ཆེར་སྒྲོལ་མ་སྐྱབས་ཀྱིས་བཏང་བ་རེད། བོད་ནང་གི་གཞས་པ་ བོད་ནང་གི་ད་ལྟ་ཨ་མདོའི་ཁུལ་ནས་གཞས་བཏང་གནང་མཁན་སྒྲོལ་མ་སྐྱབས་འདུག་ག། ངས་ཐོག་མར་གཞས་དེ་གོ་དུས་ག་ནས་ངའི་ལག་པ་ལ་ཐོམ་འབུར་ཐོན་སོང་། ཅིག་ཡོད་པ། ཐོམ་འབུར་ཟེར་ན་ཅིག་སྤུ་བཞག་ལ་འདོད་ཡོད་པ། དཔེ་ད་ཚོར་བ་ཤུགས་ཆེན་པོ་ཞིག་བྱུང་ནས། ཚོར་བ་ཤུགས་ཆེན་པོ་ཞིག་བྱུང་། དེ་ཡིན་དུས་ག་ནས་ཨ་ནི་ཁ་སང་ཁ་ཉིན་ཉེ་ཆར་ད་ལྟ་དེ་ངའི་གནས་ཚུལ་དེ་ད་ཨ་མི་རི་ཀའི་གཞུང་གིས་ཞེ་དྲག་གི་ད་རོགས་པ་གནང་ཡ་ད་དེ་འདྲ་བྱས། ཨ་ནི་ག་རེ་དམིགས་བསལ་གྱི་ག་རེ་ཡང་བོད་དོན་ཐོག་ལ་ཡ་ཅིག་ཁ་ཤོར་རེད། ད་དེ་ད་ལྟ་གྲོས་ཆོད་བཞག་གནང་འདུག་པ། རེད། བོད་དོན་དཀའ་ངལ་སེལ་ཡག་གི་ཆེད་དུ་རྒྱ་ནག་མཉམ་དུ་གྲོས་མོལ་ཡོང་ཡག་གི་ རེད་པ། འདི་ངས་ཀྱི་སྨོན་ལམ་བརྒྱབ་ཡིན་པ། ཕ་གི་དུས་ཨ་ནི་ཁོ་རིང་པོ་དེ་ཡང་གཏོར་མ་ཡང་འདྲ་པོ་འདུག་པ། གཏོར་མ་འདྲ་པོ་བྱས་དེ་འདྲ་བྱས་བྱས། ཨ་ནི་ངས་ཕ་གི་དེ་གཏོར་མ་འདི་ནས་ཕར་བལྟས་པ་ཡིན་ན་ད་ལྟ་ཨེ་བྷ་རམ་ལིང་ཁོན་རེད་པ། ད་ལིང་ཁོན་སྐོར་ལ་ང་སྔོན་མ་ཆུང་ཆུང་སྒང་ནས་ལིང་ཁོན་ང་ཡང་དཔེ་འབྲེལ་བ་ཞུ་བར་ང་ཆུང་ཆུང་སྒང་ནས་ངས་ལིང་ཁོན་གྱི་ལོ་རྒྱུས་མང་པོ་ཀློག་མྱོང་བ། བྱས་ཙང་འདི་འདྲ་བྱས་བྱས་ཨ་ནི་ད་ཨ་མི་རི་ཀ་ལ་ཡ་ད་དེ་སླེབས་པའི་ཞོར་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཆེད་ད་བོད་དོན་འདི་སྒང་ལ་ཡ། རེད། ལིང་ཁོན་ཟེར་ཡ་དེ་ཨ་མི་རི་ཀ་གི་སྲིད་འཛིན་16པ་ཡིན་པ་ཡོད། རེད་རེད་རེད། ད་ཨ་རིའི་ནང་ནས་ཅིག་བྲན་གཡོག་ལམ་ལུགས་དེ་མེད་ཡ་བཟོ་ཡ་གི་ད་སྲིད་འཛིན་སྐད་གྲགས་ཅན་ཅིག་རེད་བ། རེད་རེད་རེད། ཨ་ནི་དེ་བློ་བསྟན་ལགས། ད་ང་ཚོ་བོད་ཕྱི་ནང་གཉིས་ཡོད་པ་རེད། རེད། བོད་ནང་དང་ད་བཙན་བྱོལ་ནང་ལ་དེ་ནས་ཕྱོགས་གཉིས་ཡོད་པ་རེད། ང་ཚོ་ཕར་ཅིག་ཞེ་པོ་ཅིག་འབྲེལ་འདྲིས་བྱེད་ཡ་ལ་ཁག་པོ་བྱུང་གི་ཡོད་རེད། ཡིན་པ་ཡིན་ན་ད་ཅིག་སྒྱུ་རྩལ་དང་གཞས་དེ་འདྲའི་སྒང་ནས་ཡང་ཕར་ཚུར་འབྲེལ་འདྲིས་བྱེད་ཡ་ར་ཕར་ཚུར་ཅིག་གི་གཞས་བཏང་ཡ་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། ལགས་རེད་ལགས་རེད་ལགས་རེད། ཨ་ནི་ཁྱེད་རང་འདྲ་བོ་ཡིན་ན་ཅིག་ད་ཁྱེད་རང་གཞས་བཏང་ཡ་ལ་ཅིག་ཤུགས་རྐྱེན་ཆེ་ཤོས་འདྲ་བོ་སུ་ཡིན་པ་ཡིན་ན། རེད། ད་ཐོག་མར་ང་ད་དེ་དུས་ག་ནས་ཕྱི་ལོ་1980འདུག་བ་རེད། བོད་ནས་ཐོག་མར་མི་མང་པོ་ཞིག་ཕེབས་པའི་སྐབས་དེ་ལ། ལྷག་པར་དུ་སྐུ་མདུན་གྱི་མི་སྒེར་དུས་འཁོར་དབང་ཆེན་ལ་ཡ། ཨ་ནི་དུས་འཁོར་དབང་ཆེན་མི་སྒེར་རྡོ་རྗེ་གདན་ལ་དུས་འཁོར་དབང་ཆེན་གནང་བ་རེད་བ། འདི་སྐབས་དེ་བོད་ནས་མང་པོ་ཞིག་ཕེབས་པ་རེད། དེ་སྐབས་དེ་ལ་ཁོང་ཚོས་ཀྱིས་ང་ཚོ་སྐྱབས་བཅོལ་བ་ལ་རྔན་པ་ཡག་ཤོས་ག་རེ་ཟེར་ན་བྱམས་པ་ཚེ་རིང་གི་ཀེ་སེཊ་ཅིག་ཡོད་རེད། ཨའོ། བྱམས་པ་ཚེ་རིང་བྱམས་པ་ཚེ་རིང་ཡོད་པ། དེ་སྙིང་རྗེ་ཁོ་རང་སྔ་པོ་ཞིག་གྲོངས་སོང་ཨ། གཅིན་སྙི་ན་ཚ་ན་མིག་ལོང་བ་ཆགས་བྱས་དེ་འདྲའི་གྲོངས་པ་རེད། ཡིན་ནའི་ཁོ་རང་གིས་འདི་སྐབས་དེ་ལ་ཀེ་སེཊ་ཟེར་གྱི་རེད་བ། ད་དེ་འདྲའི་སྒང་ནས་ལྕགས་ཐག་ལྕགས་ཐག་འཁོར་ལོ་ཞིག་རེད་བ། ད་དེ་འགྱུར་བ་མང་པོ་ཞིག་ཕྱིན་ཡོད། ཀྲེབ་ཐག་ཟེར་ཡ་རེད། ཨོ་དར་ཟེར་ཡ། ད་དེང་སང་ག་རེ་ཟེར་གྱི་ཡོད་ན། ད་ཆུང་མ་ག་རེ་ག་རེ་ཟེར་འགྲོ་ཡིན་མ་ཧ་གོ་མེད། ད་ཡིན་ནའི་འདི་སྐབས་དེ་ལ་བོད་ནས་ཕེབས་མཁན་ཚོ་གིས་ང་ཚོ་སྐྱབས་བཅོལ་བ་ཚོ་ལ་རྔན་པ་ཡག་ཤོས་འདི་རེད། ད་བྱམས་པ་ཚེ་རིང་གི། རེད་རེད། བྱས་ཙང་འདི་འདྲའི་ཅིག་གི་ཀྲེབ་ཐག་འཁོར་ལོ་ཅིག་ང་རག་སོང་ཨ། དེ་འདྲའི་རག་དུས་ག་ནས་ང་དེ་ད་དཔེ་ཉིན་མཚན་མེད་པར་ཉན་བསྡད་ཀྱི་ཡོད། དཔེ་སྙན་པོ་ཡོད་རེད། གང་ཡིན་ཟེར་ན་ད་ཅིག་ཁོ་རང་གི་བྱམས་པ་ཚེ་རིང་གི་གཞས་བཏང་སྟངས་འདི་དམིགས་བསལ་ག་རེ་ཡོད་ཟེར་ན། དེང་དུས་ཀྱི་གཞས་ག་རེ་མོ་ག་རེ་ཡིན་ནའི་བོད་པ་རང་གི་མགྲིན་ཁུག་རྒྱག་སྟངས་འདི། བོད་པའི་གི་ཡ་ཟེར་དུས་ག་ད་ལྟ་ཅིག་ཡོད་རེད་བ། ང་ཚོ་རྩམ་པའི་གི་ཡ། རེད། འདི་དངོས་གནས་གཏིང་ནས་ད་ང་ད་དེང་དུས་ཀྱི་གཞས་དེ་ཚོ་མང་པོ་ཞིག་ཉན་གྱི་ཡོད་རེད། བཏང་གི་ཡོད་རེད། བྱམས་པ་ཚེ་རིང་ངེད་ཀྱི་The King of Pop ཟེར་གྱི་ཡོད་རེད། ངས་ག་དུས་ནས་ཕྱི་རྒྱལ་དུ་ལབ་ཀྱི་ཡོད། He is the Elvis of Tibet. ད་བོད་ཀྱི་ཅིག་ད་དེང་རབས་གཞས་ཟེར་ན་དེ་གི་རྒྱལ་པོ་ནང་བཞིན་ཡོད། རྒྱལ་པོ་རེད་བ། གང་ཡིན་ཟེར་ན་ད་ཁོ་རང་ད་ལྟ་ཕྱིས་སུ་ང་རང་ཚོ་བོད་པ་ལོ་ཆུང་བ་དེ་ཚོ་མང་པོ་ཅིག་གིས་ཁོ་རང་སྐོར་ལ་ཤེས་ཀྱི་མི་འདུག་ད་ང་ཚོའི་དུས་ཚོད་སྐབས་ལ་མི་འདུག་བྱམས་པ་ཚེ་རིང་གི་གཞས་མང་པོ་ཅིག་བཏང་ཡོད་བསམ་སོང་ཅིག་དེས་ན་ཁྱེད་རང་གི་བྱམས་པ་ཚེ་རིང་གི་ཅིག་ཁྱེད་རང་དགའ་ཤོས་ཡོད་མཁན་གཞས་ཅིག་ང་ཚོ་ ད་ང་ད་བྱམས་པ་ཚེ་རིང་གི་གཞས་ཚང་མ་དགའ་པོ་ཡོད་རེད་བ། དགའ་ཤོས་གང་ཡོད་མ་རེད། ད་དཔེར་ན་གཞས་གཅིག་ཡོད་རེད་བ། འཛམ་གླིང་ཡང་རྩེ་སྟེང་གི་སྐྱིད་པའི་ལྡུམ་ར་ལྷ་ས། དྭངས་ཤིང་སྔོ་བའི་གནམ་ལ་དྲོ་ཞིང་འཇམ་པའི་ཉི་མ་ཡོད། ངའི་བུ་མོ་ལ་ཉི་མ་འདུག་སེ་བཏགས་རེད་ངེད་ཀྱིས། ཨ་ལ། འདི་གཅིག་བྱས། འདི་ནས་ཡང་གཞས་གཞན་པ་གཅིག་ཡོད་རེད། མ་གཞས་གཞན་པ་ཞིག་འདི་གཅིག་ཡོད་ཨ། ངས་དྲན་ནས་ཅིག་བྱམས་པ་ཚེ་རིང་གི་ད་ང་ཅིག་ཧི་མ་ལ་ཡ་ཁྱེད་རང་ཕར་ཅིག་ཤིག་ར་ང་ཕར་ཞོག་འཐུང་དགོས་མི་འདུག་ཟེར། དེ་ང་ཚོ་བོད་ཕྱི་ནང་གཉིས་ཀྱི་ངོ་བོ་ཅིག་མཚོན་གྱི་འདུག་ཨ། ད་འདི་ཞུ་ཆོག་ད་འདི་གཞས་དང་པོ་ཉན་དུས་ག་ནས་ཨ་ནི་ང་དཔེ་མིག་ཆུ་ཐོན་སོང་། ད་འདི་དུས་ག་ནས་ཐུང་ཐུང་ཅིག་བཏང་ན། འདི་རེད། རི་འདི་ཧི་མ་ལ་ཡ་ཕ་ལ་ཞིག་ཞིག་གནང་དང་། དྲན་བྱུང་ལ་ད་དྲན་བྱུང་། ཉིན་མཚན་མེད་པ་དྲན་བྱུང་ཟེར་བྱས་ཡང་འདི་སྙན་པོ་ཞུ་ཡོད་ར། དེ་ནས་ཡང་ཨ་ཅག་ལ་ཡ་མོ་ཡ་མོ་ཞིག་ཁྲ་རེད། ཁྱེད་ཀྱི་རྒྱབ་ལ་བལྟས་ན་རྒྱབ་སུ་ཡ་ག་ལ། དེ་འདྲ་ཡོད་ར། ད་ཁྱེད་རང་གི་གཞས་དེ་འདྲ་བཏང་ཡ་ན་ཕར་ལོ་རབས་ རྒྱལ་སྤྱིའི་སྒང་ཡར་འཁྱེར་འགྲོ་གི་འདུག་ང་ཚོ་ལོ་ཆུང་ཆུང་ད་ང་གཉིས་ལོ་ཆེན་པོ་ཡིན་པ་ཚང་མ་ཧ་གོ་འགྲོ་གི། རེད་རེད་རེད། ཁྱེད་རང་ང་ལས་ཞེ་དྲག་ཆུང་བ་རེད་འདུག་ལ། ང་འདུག་སེ་ཨེ་ར་དཀར་པོ་རེད་ཅེས་མ་གཏོགས་གཞན་ང་ལོ་གཞོན་གཞོན་དང་ནུས་པ་ཆེན་པོ་ཞེ་དྲག་ཡོད་རེད། ཁ་ཤས་ཡང་ཕྱི་གི་རྣམ་པ་ལ་བལྟས་ནས་ཡང་ཨོ་མི་འདི་པོར་ཏོ་རེད་ཅེས་རེད་བསམ་གི་འདུག་ཡང་ངའི་ནུས་པ་དེ་ལ་ཡང་ཏོག་ཙམ་ཡོད་རེད། ད་ངས་རོགས་བཏང་གི་ཡོད་རེད། རེད་རེད་རེད། བློ་བསྟན་ལགས་ད་བོད་ཙམ་མ་རེད། ང་འདྲ་བོ་ཡིན་ན་ཕྱི་ལོ་1989་དུ་བ་ལ་རྒྱ་གར་ལ་བཙན་བྱོལ་ལ་ཡོང་བ་རེད། རེད། དེ་དུས་ཀྱི་སྔོན་དུ་བ་ནས་ཅིག་བོད་ཕྱི་ནང་གཉིས་ལ་ཏོག་ཙམ་དར་ཁྱབ་འགྲོ་བཞིན་པ་དེ་ཡང་རྡ་རམ་ས་ལ་ནས་གཞོན་སྐྱེས་ཁག་ཅིག་གི་རང་བཙན་གཞོན་ནུ་ཟེར་ནས་ཅིག་ང་ཚོ་བོད་ཀྱི་འབྲོག་པ་ཟེར་དེ་འདྲའི་གི་གྲུབ་རྟགས་ཅིག་སླེབས་སོང་ཨ། རེད་རེད་རེད་རེད། དེའི་ཚོ་གི་ཡང་ཁྱེད་རང་ལ་ཅིག་ཤུགས་རྐྱེན་ཟེར་ན་རེད། ཁྱེད་རང་ག་འདྲ་ཐེབས་སོང་། ད་ཡང་འདི་རེད། ད་དེ་གིན་བྱམས་པ་ཚེ་རིང་གི་གནས་སྟངས་བརྗོད་པ། འདི་འདྲ་བོ་ད་རང་བཙན་གཞོན་ནུ་ཁོང་ཚོ་ད་ད་ལྟ་ཁོང་ཚོ་གཅིག་གཉིས་སུ་གྲོངས་ཡིན་ས་རེད། ཁོང་ཚོ་ཁ་ཤས་ཡོད་རེད། ད་ལྟ་རང་བཙན་གཞོན་ནུ་ཁོང་ཚོ་གི་ད་ཚིག་བྲིས་གནང་མཁན་དེ་ད་ལྟ་རྡོ་རྗེ་གླིང་གི་ད་ལྟ་བོད་ཡིག་རྒན་ལགས་ཡོད་རེད། ད་ཁོ་རང་མཚན་བརྗེད་སོང་རེད་བ། གང་ལྟར་ཡིན་པའི་ཚིག་ཡག་པོ་ཞུ་ཡོད་རེད། ཡང་གདངས་དེ་ཚོ་ཡོད་པའི་ཞེ་དྲག་གི་ང་རང་ཚོ་བོད་པའི་གི་ཅིག་གདངས་ཀྱི་ཅིག་ཡོད་རེད། རྩམ་པའི་གི་ཅིག་གདངས་ཅིག་ཡོད་རེད་བ། དེ་ཤུགས་ཆེན་པོ་ཡོད་རེད། དེ་དཔེར་ན་ཆ་བཞག་པ་ན་ང་དེ་དུས་ག་ནས་རང་བཙན་གཞོན་ནུ་གི་གཞས་ཐོག་མར་གོ་དུས་ག་ནས་ད་ག་ནང་བཞིན་འདིའི་སྔོན་ལ་ངས་ད་ལྟ་བྱམས་པ་ཚེ་རིང་གི་གནས་སྟངས་སྐོར་ལ་ཞུས་སོང་ཨ། གཅིག་པ་གཅིག་རྐྱང་རེད། དཔེ་དགའ་པོ་བྱུང་། གང་ཟེར་འདིའི་སྐབས་དེ་ལ་ང་ཚོ་མང་ཆེ་བོ་ལི་ཝུཌ་གི་གཞས་དེ་འདྲ་རེད་བ། དེ་འདྲ་ཡོད་དུས་ག་ནས་དེ་འདྲའི་གི་གཞས་རེ་རེ་བཏང་དུས་ག་ནས་དངོས་གནས་དྲང་གནས་ནམ་སང་ཅིག་སྤུ་གུ་ལོ་གཞོན་གཞོན་སྐབས་ལ་ཡ་ནམ་སང་སོ་སོ་ཨ་ད་འདི་བོད་པའི་གཞས་ཤིག་འདུག་བསམ་ནམ་སང་དབྱིངས་འཕར་ཡ་ཞུ་བ། བྱས་ཙང་འདི་ནས་དཔེར་ན་ཆ་བཞག་ན་གཞས་གཅིག་ཡོད་རེད། ངས་འདི་ཡང་སེ་བཏང་གི་ཡོད་པ་ཕྱི་རྒྱལ་ཚོ་ལ། ག་རེ་འདི་རེད། ག་རེ་ཟེར་དེ་འདྲ་འདི་ང་ཚོ་བོད་ཀྱི་འབྲོག་པ། ང་ཚོ་བོད་ཀྱི་འབྲོག་པ་རེད་རེད། བུ་ལ་གངས་དཀར་ཡོད། སྲིད་པའི་གངས་རི་ཡོད། རྩེ་མོ་གནམ་ལ་ཐུག་རྩ་བ་བརྟན། གངས་དཀར་རྩེ་མོ་ནས་ཆུ་རྒྱུན་དྭངས་བསིལ་བབས། གཙང་ཆུ་རྒྱུད་བཟང་གི་གཙང་ཆུ་རྒྱུད། ང་ཚོ་བོད་ཀྱི་འབྲོག་པ། ས་ཐོག་འབྲོག་པ་ར། ཟ་རྒྱུ་འཐུང་རྒྱུ་ཞིམ་ལ་ཞིམ་ལ། ཆུ་ར་མ་ད་ཡག་ཤ་བཅུད་ཡང་ཆེ། འོ་འདི་འདྲ་པོ་ད་དཔེ་དེ་ཚོ་དངོས་གནས་ཧང་སང་རེད་བ། ད་དེ་ཚོ། རེད་རེད་རེད། ད་ངས་ཟེར་ཡ་དེ་རོལ་དབྱངས་ཟེར་ཡ་དེ་གི་མི་གི་ཚོར་བ་ཅིག་སྤྲད་ཐུབ་ཀྱི་འདུག་བ། ལགས་རེད་ལགས་རེད། ད་རྩ་བའི་ཆ་ནས་ང་ཚོ་བོད་པ་ཟེར་ཡ་དེ་བཙན་བྱོལ་ནང་བྲིས་ཅིག་ཆབ་སྲིད་པ་གི་བཙན་བྱོལ་པ་ཅིག་ཆགས་བསྡད་ཡོད་རེད། ལགས་རེད། ཡིན་ན་ར་ད་ང་ཚོ་ད་ལྟ་བར་དུ་ཆབ་སྲིད་ཀྱི་ལས་འགུལ་མང་པོ་ཅིག་སྤེལ་ཡ་རེད། དེ་ལ་འཛམ་གླིང་གི་དོ་སྣང་སྒང་ལ་ག་ཚོད་བྱས་ནས་བོད་ཀྱི་གནས་སྟངས་འདི་ད་འཛམ་གླིང་སྒང་ལ་ཅིག་སིད་སི་ཐང་ཐང་ཅིག་ཆགས་བསྡད་ཡོད་རེད་བ། ད་ཡིན་པ་ཡིན་ན་ར་དེ་ཆབ་སྲིད་ཀྱི་སྒང་ནས་ཅིག་ལབ་དུས་སྒང་ལ་ཡང་མང་པོ་ཅིག་གི་ཅིག་རང་བཞིན་གྱི་དོགས་པ་འདྲ་བོ་ཞིག་ཡོང་གི་འདུག་བ། དེའི་སྒང་ལ་རོལ་དབྱངས་ཀྱི་སྒང་ནས་ཅིག་གཞས་ཀྱི་སྒང་ནས་བོད་ཀྱི་གནས་ཚུལ་དེ་ཁྱབ་བསྒྲགས་བྱེད་དུས་སྒང་ལ་ཅིག་ཆབ་སྲིད་ཀྱི་ངོ་བོ་མེད་དུས་སྒང་མི་མང་པོ་ཅིག་བཀུག་ཐུབ་ཡ་གི་དེ་འདྲའི་ཅིག་ཡོང་བསྡད་ཀྱི་འདུག་བ། རེད་རེད་རེད་རེད། ཨ་ནི་ཁྱེད་རང་གིས་ག་རེ་དགོངས་ཀྱི་འདུག་ཁྱེད་རང་གིས་ན་ད་ལྟའི་བར་དུ་ཆབ་སྲིད་ཀྱི་སྒང་ནས་ཡང་ལས་འགུལ་སྤེལ་སོང་། ཡང་གཞས་ཁོ་ན་བརྟེན་ནས་ཅིག་ད་བོད་དོན་དེ་ཤོར་ཟིན་ན་ད་མ་རེད་ད་ཁོ་གཞས་ཀྱི་ངོ་བོ་སྒང་ནས་དྲིལ་བསྒྲགས་བྱེད་ཡ་ནུས་པ་ཞིག་ཐོན་བསྡད་ཀྱི་འདུག་བ། རེད་རེད། ད་ངས་ག་དུས་ནས་ཟེར་གྱི་ཡོད། ང་ཚོ་མི་སྒེར་གས་ཆ་མཁན་གཅིག་ནས་དབུ་རྒྱལ་བ་རིན་པོ་ཆེ་བར་དུ་ང་ཚོ་ཚང་མ་འཐབ་རྩོད་པ་རེད། རེད་བ། དེ་འདྲའི་འཐབ་རྩོད་ཡོད་དུས་ག་ནས་དཔེར་ན་རྒྱལ་བ་རིན་པོ་ཆེ་ཡིན་ནའི་ད་སྐུ་ལས་ག་ཚོད་བསྐྱོན་རེད། ངའི་ཕ་མ་འདྲ་བོ་ཆ་བཞག་ནའི་རེད། ཕ་གི་མ་བྱན་ཅིག་ནའི་རེད། གས་ཆ་མཁན་ཅིག་ནའི་རེད། ང་ཚོ་ཚང་མ་གཞས་བཏང་མཁན་ཅིག་ནའི་རེད། གལ་ཆེ་ཤོས་ག་རེ་ཟེར་ན་ང་ཚོ་ད་ལྟ་འཐབ་རྩོད་པ་ཅིག་རེད། ང་ཚོ་བོད་ནང་བཞུགས་མཁན་བོད་པ་ཚོ་གི་ཨ་ནི་ད་བོད་ལ་ཡ་ཨ་ནི་ཉི་མ་མགྱོགས་ནས་མྱུར་དུ་སང་ཉིན་རང་ཉི་མ་ཤར་ཡ་གི་ང་ཚོ་བསམ་བློ་ཅིག་བཏང་ནས་ང་ཚོ་གི་ལས་འགན་བྱེད་དགོས་རེད་བ། དེ་ཡོད་དུས་ག་ནས་དཔེར་ན་ང་ཁ་སང་ཁ་ཉིན་ཉེ་ཆར་ང་ཨེ་སི་ཊོ་ནི་ཡ་ལ་ཕྱིན་པ་རེད། དེ་ནས་ལ་ཏི་ཝི་ཡ་ལ་ཕྱིན་པ་རེད། དེ་སྔོན་ལ་ང་ཇོར་ཇི་ཡ་ལ་ཕྱིན་པ་རེད། ཁོང་ཚོ་མང་པོ་ཅིག་སྔོན་མ་དམར་ཤོག་འོག་ལ་ཚུད་བསྡད་པའི་མི་རེད་བ། དཀའ་ངལ་ཞེ་པོ་མྱངས་འདུག་ཧིޓ་ལར་སྐབས་ལ་རྦད་དེ་ཚུད་བསྡད་པ། དེ་སྔོན་ལ་ལོ་300 400་གཞན་གྱི་ལུང་པའི་གི་མངའ་འོག་ལ་ཚུད་བསྡད་པ། དེ་དུས་ག་ནས་དཔེར་ན་ང་ཕ་གིར་གཞས་བཏང་ག་འགྲོ་དུས་ཁོང་ཚོ་ཞེ་པོ་ཅིག་ང་ལ་དགའ་པོ་བྱས། དགའ་པོ་བྱས་པ་ཙམ་མ་རེད། དད་པ་ཞེ་པོ་ཅིག་རེད། ངས་ག་རེ་བྱས་ནས་རེད་ཟེར་ལབ་དུས་ག་ནས་ཁོང་ཚོ་དཔེ་ད་ལོ་བརྒྱ་ཕྲག་མང་པོ་ད་གཞན་གྱི་བཙན་དབང་འོག་ལ་ཚུད་དུས་ག་ནས་ཨ་ནི་ཁོང་ཚོའི་གི་ད་དཔེ་ད་དམངས་ཀྱི་ཏོག་ཙམ་ཞེ་པོ་མྱངས་བསྡད་ཡོད་རེད་བ། ཡིན་ནའི་ཞིག་གཞས་བཏང་མཁན་དང་སྒྱུ་རྩལ་པ་དང་སྙན་ངག་མཁན་དེབ་བྲིས་མཁན་ཁོང་ཚོས་གི་ཨ་ནི་དཔེ་ད་ལོ་བརྒྱ་ཕྲག་མང་པོ་ནང་ལ་དཔེ་ད་ཁོང་ཚོའི་གི་མི་རིགས་ཀྱི་རེ་བ་དེ་མ་བརླག་པ་ལ་འདུག་སེ་བསྡད་བསྡད་པ་རེད། དེ་རིང་ཁྱེད་རང་བོད་པ་གཅིག་གིས་ཨ་ནི་བོད་པའི་སྒྱུ་རྩལ་པ་གཅིག་གིས་ཁྱེད་རང་གིས་དཔེ་དཀའ་ལས་རྒྱག་གི་ག་ཚོད་རྒྱག་གི་ཡོད་པ་ང་ཚོས་མཐོང་གི་འདུག་ད་ཁོང་ཚོ་ངའི་གི་ཕེ་སི་བུག་ད་ད་ག་ནང་སོ་ཤལ་མི་ཌི་ཡ་ད་ཚགས་པར་ནང་ཀློག་གི་ཡོད་རེད་བ། རེད་རེད། བྱས་ཙང་འདི་འདྲའི་ཐོག་ནས་ཨ་ནི་ཁྱེད་རང་དཔེ་གལ་ཆེན་པོ་རེད། བྱས་ཙང་ངས་ག་དུས་ནས་ཟེར་གྱི་ཡོད། ང་ཚོ་བོད་པའི་སྒྱུ་རྩལ་པ་ཚོ་ལ་ཅིག་གཞས་བཏང་བ་ད་བཏང་བ་རེད་དེ། ང་ཚོའི་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་གཞས་ཀྱི་བརྒྱུད་ནས་ཨ་ནི་ང་ཚོ་བོད་ཀྱི་མི་རིགས་ཨ་ནི་གི་ཨ་ནི་ཅིག་འཐབ་རྩོད་དེ་ཨ་ནི་མགྱོགས་ནས་མྱུར་དུ་སེལ་ཐུབ་ཡ་གི་ དེ་འདྲས་ཀྱི་ད་ང་ཚོ་ཐོག་ནས་ནི་ངས་ཐོག་མར་གཞས་འགོ་དེ་ངས་ཞུས་སོང་བ། རྒྱུ་མཚན་འདིའི་ཐོག་ནས་ངས་གཞས་བཏང་མ་གཏོགས་གཞན་ཅིག་པེ་ཤག་ཟེར་ཡ་དང་ཧ་གོ་ཟེར་ཡ་ཡིན་ན་ངས་བཏང་གི་ཁོ་རང་མ་རེད་ངས། མ་ཁྱེད་རང་ད་ལྟ་གསུངས་པ་ནང་བཞིན་རེད། གཞས་དང་སྒྱུ་རྩལ་པ་ཅིག་ཡིན་དུས་སྒང་ལ་ཅིག་རང་དབང་ཟེར་ཡ་དེ་གལ་ཆེན་པོ་རེད། རང་དབང་མེད་དུས་སྒང་ལ་སྒྱུ་རྩལ་པ་གི་སོ་སོ་གི་སེམས་ཀྱི་ཚོར་བ་ར་ཚང་མ་ཕྱི་ལོགས་ལ་སྟོན་ཡ་དང་ཕྱི་ལོགས་ཀྱི་ལམ་ཁ་ཅིག་མེད་དུས་ཁག་པོ་བྱུང་གི་ཡོད་རེད་བ། རེད་རེད། ད་བཙན་བྱོལ་ནང་ན་དེ་འདྲའི་རང་དབང་ཅིག་ཡོད་རེད། ད་བོད་ནང་ན་གཞས་དང་ཨ་ནི་སྒྱུ་རྩལ་པ་ཚང་མ་ལ་ཅིག་རྒྱ་ནག་གཞུང་གི་ཅིག་སྟངས་འཛིན་ཅིག་ར་ཅིག་བཀག་འགོག་ཅིག་གི་འོག་ན་བསྡད་བསྡད་ཡོད་རེད། ཡིན་ན་ར་ད་བོད་ནང་ནས་གཞས་དང་སྒྱུ་རྩལ་པ་དེ་འདྲའི་མང་པོ་ཅིག་བྱུང་བསྡད་ཀྱི་ཡོད་རེད། རེད། ཨ་ནི་བོད་ནང་གི་ཅིག་རྒྱ་ནག་གི་སྟངས་འཛིན་གྱི་འོག་ནས་ད་ལྟ་གི་འདོན་བཞིན་པའི་གཞོན་སྐྱེས་ཟེར་ན་རེད། ཁོ་ཚོ་གི་གཞས་པ་དང་རོལ་དབྱངས་ཚོ་ཁྱེད་རང་ག་རེ་དགོངས་ཀྱི་འདུག། ཨ་མ་ཁོ་ཚོ་ཚ་ཧང་སང་ད་དེ་འདྲས་ཀྱི་རྒྱ་མི་གི་དཔེ་ད་སད་སྟོབས་ཆེ་ཆུང་ཆུང་གི་ད་འཇིགས་སྣང་འོག་ལ་ཁོ་ཚོ་བསྡད་ཡོད་རེད་དེ། ཁོ་ཚོ་བོད་ཀྱི་ཆབ་སྲིད་སྐོར་ལ་ག་ཚོད་བཤད་བཏང་གི་འདུག། དཔེར་ན་ཚེ་དབང་ནོར་བུ་རེད་བ། ཚེ་དབང་ནོར་བུ་ཟེར་མཁན་བརྗོད་པ་ཁོ་རང་མེ་སྲེག་བཏང་ད་སོང་། ཚེ་དབང་ནོར་བུ་རེད་བ། རེད་རེད། ཁོ་རང་ཁོ་རང་དཔེར་ན་ད་ལོ་གཞོན་ཤོས་རྒྱ་ནག་ལ་ཞེ་པོ་སྐད་གྲགས་བྱུང་། ཡིན་ནའི་དེང་གི་ད་དཔེ་རྒྱ་མིས་ང་ཚོ་བོད་ཀྱི་རིག་གཞུང་རྩ་མེད་གཏོང་གི་ཡོད་པ་ཧ་གོ་ནས་སོ་སོ་གི་དཔེ་ཚང་མ་གཏོར་འདུག་སོ། ང་ཚོ་སྐྱབས་བཅོལ་ནང་ལ་ང་ཚོ་བོད་པའི་གི་ཅིག་གཞས་པ་ཚོ་དང་ང་ཚོ་སྒྱུ་རྩལ་པ་ཚོ་ཉུང་དྲགས་ཡོད་རེད། ངས་ག་དུས་ནས་ཟེར་གྱི་ཡོད། དཀོན་མཆོག་ག་ཚོད་མང་མང་འདོན་ཡ་དེ་དཔེ་གལ་ཆེན་པོ་རེད། ཉུང་དྲགས་པ་རེད། ངོ་ཚ་པོ་རེད་བ། རང་དབང་གི་སོ་སོ་ལྟོ་གོས་འཚོལ་ཡ་དང་སོ་སོ་སྐད་གྲགས་ཆེན་པོ་ཆགས་ཡ་ཆེད་དུ་ང་ཚོ་གཞས་བཏང་པ་ཡིན་ན་རྩ་བའི་ད་རེད། རང་དབང་ལུང་པ་ཡོད་ན་དེ་ག་ཚོད་བྱེད་ནའི་འགྲིག་གི་ཡོད་རེད། ཡིན་ནའི་ད་ལྟ་ང་ཚོ་དཔེར་ན་ཆུང་ཆུང་སྒང་ནས་ང་ཚོ་གཞས་བཏང་མཁན་ཚང་མ་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་ཡར་སོ་བཞག་རྒྱུ་རྐྱང་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་མདུན་ལ་བཏང་ག་རེ་བྱེད་བྱེད་ཁོང་དེ་སྐུ་ལས་མང་པོ་བཟོས་བཅུག། ཨ་ནི་ང་རང་ཚོ་ལ་ད་ད་ལྟ་ལྷག་པར་དུ་ངས་ག་རེ་ཟེར་གྱི་ཡོད་ཟེར་ན། དེང་སང་ང་ཚོའི་དུས་ཚོད་དེ་ལ་ད་རྒྱལ་བ་རིན་པོ་ཆེ་ཕྱི་ལོགས་ཕེབས་ཐུབ་ཀྱི་ཡོད་མ་རེད་བ། སྔོན་མ་ཡིན་ན་རྒྱལ་བ་རིན་པོ་ཆེ་ད་ཌི་སི་དུ་ཕེབས་དུས་ག་ནས་རྒྱལ་བ་རིན་པོ་ཆེ་ཕེབས་པ་ཙམ་གྱིས་ད་བོད་ཀྱི་འཐབ་རྩོད་ལ་ཞེ་པོ་ཅིག་ཕན་གྱི་ཡོད་ཟེར་གྱི་ཡོད་རེད་བ། ད་དེང་སང་སྐུ་ལས་ཁག་པོ་ཞེ་དྲག་རེད་བ། ད་སྐུ་སྨན་པོ་རེད། ཕྱག་ཞབས་དུ་ཕེབས་ཐུབ་ཀྱི་མ་རེད། ད་དེ་ངས་ག་དུས་སུ་ང་ཚོ་སྒྱུ་རྩལ་པ་ཚོ་དཔེ་ཡིན་གཅིག་མིན་གཅིག་ང་ཚོ་ད་ལྷག་པར་དུ་ནི་བོད་པའི་བླ་མ་ཚོ། བླ་མ་ཚོ་ལ་ངས་དེ་རིང་ཞུ་གི་ཡོད། ད་ངས་རེད་བ། བླ་མ་ཚོ་མང་ཆེ་བླ་མ་ཚོ་མང་ཆེ་ད་ཅིག་སོ་སོ་ད་ངས་བླ་མ་ཚང་མ་རེ་ཞུ་གི་མེད་ད། ཡིན་ནའི་དེང་སང་བླ་མ་མང་པོ་ཅིག་ག་རེ་ཟེར་ན་ཁོ་རང་ཚོ་གི་ཆོས་ཚོགས་དང་སོ་སོའི་གི་དེ་རེ་ཐོག་ལ་ཡ་ཅིག་ཞེ་པོ་ཅིག་སྐུ་ལས་བསྐྱོན། ཕ་ནང་ངོ་དེ་བོད་ཀྱི་བསྟན་པ་ཆབ་སྲིད་སྐོར་ལ་ཞེ་དྲག་མ་གནང་བ་བྱས། ལྷག་པར་དུ་ང་དྲན་གྱི་འདུག། ང་དེ་འདྲའི་ཕྱི་རྒྱལ་གྱི་ཆོས་ཚོགས་དེ་ནང་ལ་གཞས་བཏང་ག་འགྲོ་དུས་རེད་བ། ཁོང་ཚོས་ག་ལབ་རེད། བློ་བསྟན་ལགས། We love you, you sing so good, but please don't talk politics ལབ་ཀྱི། No. Okay, the reason why I sing is because of politics. ཁྱེད་རང་ལ་གཞས་བཏང་དུས་ག་ཆབ་སྲིད་སྐོར་མ་བཤད། ངོ་མ་བཤད། དེ་འདྲའི་ལབ་མཁན་དེ་འདྲ་ཡོད་རེད། ལྷག་པར་དུ་ང་བོད་པའི་གཞས་བོད་པའི་སྤྱི་ཚོགས་ནང་ལ་དེ་འདྲ་ཡོད་རེད། དཔེར་ན་བོད་ལ་ཆ་བཞག་ན་ག་ཚོད་ད་སོ་སོ་སོས་བློས་བཏང་དགོས་རེད། ང་ཚོ་སྐྱབས་བཅོལ་ནང་བསྡད་མཁན་བོད་པ་ཚོ་དང་འདི་འདྲའི་ད་དཔེར་ན་ཡོད་རེད་བ། ད་ངས་ཚང་མ་རེ་ཞུ་གི་མེད་ད། རེད་རེད་རེད། ཡིན་ནའི་ད་འདི་ང་ཚོ་གི་ཕར་མེད་པ་བཟོ་ཡ་དེ་གལ་ཆེན་པོ་འདུག་བ། ད་ངས་ཆུ་ཚོད་ཞེ་དྲག་མི་འདུག། རེད་རེད། བློ་བསྟན་ལགས་ངའི་དྲི་བ་མཐའ་མ་དེ་ཡིན། ཁྱེད་རང་འདི་འདྲའི་ཕར་ད་ལྟའི་སྒང་ལ་སྐྲ་དཀར་པོ་བྱས་ཨོ་སེམས་རིང་པོ་བྱས་ཅིག་རྒན་མདོག་ཁ་པོ་ཞེ་པོ་ཅིག་འདུག། ད་ཅི་ང་གཉིས་བཀའ་མོལ་ཞུ་དུས་སྒང་རྒན་པ་ཞེ་དྲག་རེད་མི་འདུག་བ། རེད་རེད། དགུང་ལོ་60་རེད་འདུག་བ་ད་ལྟ། རེད་རེད་རེད། ད་དེ་ཅི་དེ་སྒང་ལ་ཁྱེད་རང་གི་གཞས་བཏང་དེ་སྒང་ལ་ཅིག་གངས་རི་དང་རྩྭ་ཐང་དེ་འདྲའི་སུད་སི་ག་ས་ག་བ་ན་བཏང་ཡ་ངས་མཐོང་གི་འདུག། རེད་རེད་རེད། ད་ཁྱེད་རང་གི་མི་ཚེ་སྨད་དེ་ལ་བོད་ནང་ལ་ཕར་ཕེབས་བྱས་ནས་བོད་ཀྱི་གངས་རི་དང་ཡང་ན་པོ་ཏ་ལ་གི་མདུན་དེ་འདྲ་ནས་གཞས་བཏང་སྟེ་ཡང་སྤྱི་ཚོགས་བརྒྱུད་ལམ་ཁག་ལ་ཕར་བཀྲམ་ཐུབ་ཡ་གི་རེ་བ་དང་རྨི་ལམ་དེ་འདྲ། དེ་དེ་སྨོན་ལམ་དེ་ད་ངས་ཡོང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ད་ངས་ཁྱེད་རང་ཅིག་ཞུ་དགོས་རེད་བ། ངས་པཱ་ལགས་ཨ་མ་ལགས་འདྲ་པོ་ཆ་བཞག་ན། ང་དེ་དུས་ཆུང་ཆུང་རེད་བ། པཱ་ལགས་ཨ་མ་ལགས་དགོང་དག་གཟིམ་ཁ་ལོག་དུས་སྨོན་ལམ་ག་རེ་སྐྱོན་གྱི་རེད་ཟེར་ན། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་བརྟན་པར་མཛོད། ང་ཚོ་བོད་ལ་ཤི་བར་ཤོག་རེད་བ། ངས་མིན་ད་ངའི་པཱ་ལགས་ཨ་མ་ལགས་གཉིས་ཆ་འདི་འདྲའི་སྨོན་ལམ་བརྒྱབ་ནས་ད་ཕྱི་རྒྱལ་ལ་གཤེགས་པ་རེད་བ། ང་ཡིན་ནའི་དགོང་དག་རེ་ཞིག་སྨོན་ལམ་ང་བོད་ལ་ཤི་བར་ཤོག་སྨོན་ལམ་རྒྱག་གི་རེད་བ། ད་ཡིན་ནའི་འདི་ད་ག་འདྲས་བྱུང་འགྲོ་ཡོད་མེད་ངས་ཧ་གོ་མ་རེད་བ། ད་ཡིན་ནའི་སྨོན་ལམ་ད་ག་ར་རེད་པས། སྨོན་ལམ་ད་མུ་མཐུད་རྒྱབ་རྒྱུ་རེད་ད་ག་འདྲ། རེད་རེད་རེད། རེད། ད་ད་ལྟ་དེ་དེ་འདུག་ཨ་དེ་ཁྱེད་རང་གི་ད་མ་འོངས་པ་ན་ཅིག་ལས་འཆར་འདྲ་ཟིན་ན་ཅིག་དེ་འདྲའི་ག་འདྲ་ཡོད་ད། ད་ང་དཔེ་ད་ངས་ག་དུས་ནས་ཟེར་གྱི་ཡོད། ད་ང་ཚོ་ཆོས་འཁོར་ཟེར་ཡོད་ད། ཆོས་ཀྱི་འཁོར་ལོ་ཟེར་ཡོད་ད། ངས་སྒྱུ་རྩལ་གྱི་འཁོར་ལོ་རེད་ཟེར་གྱི་ཡོད་རེད། ད་འདི་རྫོགས་ཡ་ཡོད་མ་རེད། ད་ག་དུས་ནས་འགྲོ་འགྲོ་རེད། ད་འདུག་སེ་ད་དེ་གི་ངས་མགོ་དེ་ཞུས་པ་ནང་བཞིན་ཐོག་བརྒྱབ་པ་ནང་བཞིན་ད་འདུག་སེ་སྐོར་ར་རྒྱག་འགྲོ་བསྡད་ཀྱི་ཡོད། ད་འདུག་སེ་དེ་འདྲས་ཅིག་ད་དཔེར་ན་མང་པོ་ཅིག་ལབ་ཀྱི་འདུག་དཔེར་ན་སྒྱུ་རྩལ་པ་ལ་ཡང་ང་ཚོ་ལ་ཡང་དཔེར་ན་ཆ་བཞག་པ་ན་དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་མཁན་ཅིག་ཡོད་མ་རེད་ད། རེད་རེད་རེད། ད་ཡིན་ནའི་སོ་སོ་གི་དཔལ་འབྱོར་རྒྱབ་སྐྱོར་དགོས་ཆེད་དུ་སྒུག་བསྡད་ན་ནི་ལས་ཀ་ལྕགས་ཚ་པོའི་སྒང་དུ་ཐོག་རྡུང་དགོས་རེད་བ། ཡོད་མ་རེད། དེ་རྡུང་ཐུབ་ཀྱི་མ་རེད་བ། གང་ཟེར་བོད་མི་ཚོ་དཔལ་འབྱོར་གྱི་སྒུག་བསྡད་པ་རེད། དེ་ལས་ངས་ད་ད་ལྟ་བར་དུ་ང་རང་ལ་ཡ་མཐུན་རྐྱེན་ཡོད་པ་ཚང་མ་སྒྱུ་རྩལ་སྒང་ལ་བཏང་ནས་ད་འདུག་འདུག་འདུག་བསྡད་པ་རེད། ཕྱིའི་གི་ད་ཞུ་ཞུ་བོ་མོ་ཊ་རྫིག་པོ་དང་ཁང་པ་རྫིག་པོ་དང་དེ་འདྲས་གང་ཡོད་མ་རེད་དེ། ནང་ལ་ད་དཀོན་མཆོག་ང་དཔེ་རྒྱུ་རྫིག་ཐག་ཆོད་ཡོད། ཆུ་མ་ཤི་དུས་ག་ནས་ཁྱོན་ནས་ཁོ་ར་སེམས་ཁྲལ་ཁྱོན་ནས་མེད། ད་ཁྱེད་རང་གི་གཞས་བཏང་ཡ་ར་ ཅིག་ད་ལས་འགུལ་སྤེལ་ཡ་དེ་གི་ཕྱི་ལོགས་ནས་ད་ཕྱི་རྒྱལ་ལུང་པ་ནས་ལགས་རེད། བོད་དོན་སྐོར་ལ་ནུས་པ་ག་རེ་ཞིག་ཐོན་དགོས་པ་ཁྱེད་རང་ངོས་འཛིན་བྱེད། བོད་དོན་གཞས་བཏང་ནས་ལོ། གཞས་བཏང་ཡ་དེ་གི་བོད་ཀྱི་ཆབ་སྲིད་དང་བོད་དོན་སྐོར་ལ་ནུས་པ་ག་རེ་ཞིག་ཐོན་དགོས་པ་ངོས་འཛིན་བྱེད་དགོས། ཞེ་པོ་ནུས་པ་ཆེན་པོ་རེད་ད། ནུས་པ་དཔེ་ཆེན་པོ་རེད། ག་འདྲས་ཆེན་པོ་རེད་ཟེར་ན། གཞས་བཏང་མཁན་གཅིག་ལ་ཡ་དཔེར་ན་ངས་ལོ་གཞོན་གཞོན་འདུག་ཚོ་ངས་ཁ་སང་ཁ་ཉིན་ལ་ཡིན་ལོ་གཞོན་གཞོན་གཞས་བཏང་མཁན་འདུག་ཚོ་ལ་དཔེར་ན་ང་ཚོ་ལ་ཡ་དེ་ཅིག་རྗེས་འཇུག་རྗེས་འབྲང་ཟེར་བ། ང་ཚོས་རྗེས་འབྲང་ཟེར་བ་རེད། ཨིན་ཇི་སྐད་ནང་ལ་ཕེན་ཟེར་གི་འདུག་བ། རེད། ཕེན་མང་པོ་ཡོད་རེད་བ། ཕེན་མང་པོ་ཡོད་འདུག་ནས་ཕེན་རེ་གཉིས་ཙམ་མ་ཡིན་པ་ཕེན་བཅུ་ཕྲག་མང་པོ་བརྒྱ་ཕྲག་མང་པོ་ང་ཚོས་ཀྱི་གཞས་རེ་རེ་བཏང་དུས་ག་ནས་དཔེར་ན་གཞས་བཏང་དུས་ག་སྙན་པོ་བཏང་བས་ན། Wow, beautiful. ཁོས་ལབ་པ་དེ་བདེན་པ་རེད་བསམ་གི་རེད་བ། དེ་འདྲའི་ཐོག་ནས་དཔེ་གཞས་བཏང་མཁན་ཡིན་ནའི་རེད། བླ་མ་ཚོ་ཡིན་ནའི་ལྷག་པར་དུ་བླ་མ་ཚོ་ལས་ཞེ་པོ་ཅིག་འདི་ཡོད་རེད་བ། རྗེས་འབྲང་མང་པོ་ཡོད་རེད་བ། ཡིན་གཅིག་མིན་གཅིག་བོད་ཀྱི་བསྟན་པ་ཆབ་སྲིད་ལྷག་པར་དུ་བོད་བརྒྱུད་ནང་ཆོས་འདི་ད་ག་འདྲ་བོད་རང་བཙན་མ་ཐོབ་བར་དུ་ང་ཚོ་བོད་བརྒྱུད་རང་རྒྱུད་འདི་བརྟན་པོ་ཅིག་བསྡད་ཀྱི་མ་རེད། ལུང་པ་ག་པར་ཡིན་ནའི་ཅིག་རེད་བ། ལགས་སོ། ཐུགས་རྗེ་ཆེ་གནང་། བློ་བརྟན་རྣམ་གླིང་ལགས་དེ་རིང་ང་བཅར་འདྲི་གོ་སྐབས་གནང་ལ་ཐུགས་རྗེ་ཆེ། འོ་ལགས་སོ། བཀའ་དྲིན་ཆེ། ད་ཐོག་རྒྱབ་པ་ནང་བཞིན་ཡོང་ནས་ཨ་ནི་ང་ལ་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་།